Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གཟའ་དང་ཚེས་པ་15་ར། ཨ་ནི་དེ་རིང་དེ་ང་ཚོ་དགེ་འཕེལ་གླིང་ག་ཅིག་མཐའ་མ་འགྲོ་ཆགས་ཀྱི་རེད་ཡ། ག་ཞེ་ན་ནི་ང་ཚོ་དེ་ཚོགས་ཁང་མེད་འདི་བྱས་སོང་། ཨ་ནི་དེང་སང་ཚ་ཚོགས་དང་འོ་དེ་ཨ་ནི་རྒན་གོག་དེ་ཚོ་ལ་དཔེ་དཀའ་ལས་འདུག་ཡ་སྙིང་རྗེ། ལོ་ཡར་སོང་ནས་རྐྱང་རྐྱང་ར་མི་མང་ཞིག་ཚང་མ། འོ་དེ་རྒན་གོག་དེ་ཚོ་ལ་དཔེ་དཀའ་ལས་འདུག་ར། འོ་དེ་མི་འདུག་ད་ང་ཚོ་ཡང་ད་ང་ཚོ་ད་ཚོགས་ཁང་མེད་ནས་ད་ཨེ་འདི་གུར་ཨེ་འདི་གྲ་སྒྲིག་བྱས་ཡོད་ར། གུར་གཉིས་སྤོས་ཡོད་ར་ཡ། ཡིན་ནས་ཉི་མ་ཤར་དུས་ཙང་ཧིཊ་དེ་གི་ཡོད་དཀའ་ལས་འདུག་ཡ། དེ་བ་ལ་ས་ག་ལ་ཨེ་འདི་ས་ནི་ཁ་ལོ། གཙོ་བོ་ཞིག་ཨ་ནི་རྒན་གོག་དང་གློ་རྒྱག་དང་མིད་པ་ན་ཡ་དང་ཨ་འདི་ཞིག་ཨ་ནི་ཚ་བ་གི་མགོ་ན་ཡ་དང་ཨ་འདི་ར། ད་རྒན་གོག་ཡིན་ཙང་ཡིན་ཅན་ད་ན་ཚ་མང་པོ་ཡོད་ར། ད་ཁྲག་ཤེད་ཡོད་རེད། ཤུ་གར་ཡོད་རེད། ད་མགོ་ན་ཡ་དང་འདི་ཚང་མ་ཡོད་ར། ཨ་ནི་ཚ་བ་གཙོ་བོ་གི་ལ་ཨ་འདི་བྱེད་ཐུབ་མི་འདུག་འོ་དེ་ང་ཚོ་ཚེས་པ་15་བར་དུ་དེ་ལ་འཛོམས་འཛོམས་བྱེད་དེ་ཚེས་པ་15་next ཨ་ནི་ང་ཚོ་ད་སོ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 འི་ནང་ལ་ཁ་འདོན་བྱས་དང་ཞབས་བརྟན་བྱས་མ་ཎི་འདོན་ག་རེ་ནས་གང་མང་མང་བྱེད་རོགས་བྱེད་ཡིན་ན་ཞུ་ཡོད་རེད། ད་རིང་དེ་ཉི་མ་མཐའ་མ་ཡིན་དེ་ཨ་ནི་ང་ཚོ་དེ་ཚོགས་དང་ཡིན་དེ་བཀྲམ་ཡོད་རེད། ཚོགས་དང་ཡིན་དེ་གྲ་སྒྲིག་གནང་ཡོད་རེད། ད་ང་ཚོ་ཆོས་ཕྱོགས་ང་ཚོ་ཉོ་ག་འགྲོ་རེད་ཡ། ཡིན་ཞིང་དེ་ཚོགས་གྲ་སྒྲིག་གནང་ཡོད་རེད། དེ་ཚོགས་དེ་བཏང་ད་མི་མང་ཆུ་ཚོད་9་པ་ལ་དེ་ཡི་ད་འོ་དེ་དེ་ཨ་ནི་ཨོམ་ཙི་ལགས་ཀྱིས་འདི་བྱས་རེད། ཁ་འདོན་དང་ཡིན་དེ་སྐྱོར་ཞིང་ཚོགས་དེ་ག་ལེ་མ་བཀྲམ་ཡ་རེད། ད་རིང་ཉིན་མོ་དེ་ཉི་མ་གང་ཚ་ཡོད་རེད་ན་ཞུ་ཡ་ར། ཞོགས་ཀས་ཡོད་རེད། ཞོགས་ཀས་ང་ཚོ་ཞོགས་ཇ་དང་ཚང་མ་ཡོད་རེད། ཨ་ནི་ཉིན་གུང་བི་ཡོད་རེད་ཞལ་ལག་ཨ་ནི་དགོང་དག་བི་ཡོད་རེད་ན་ཞུ་ཡ་ཞལ་ལག་ཡོད། འོ་དེ་ཨ་ནི་ཨེ་འདྲ་བཞིན་ད་རིང་མཐའ་མ་དེ་རེད། རྣམ་པ་ཚོ་འོ་དེ་བརྙན་ཐུང་ཅིག་སྟོན་དགོས་བསམ་སོང་། ཨ་ནི་ལགས་སོ། སྟོན་གི་སྟོན་ཞུ་གོ། ཡོད། ཉེན་ཁ་ཡོད། དགེ་འཕེལ་གླིང་ཚོགས་ཚེས་པ་15་ཚོགས་གྲ་སྒྲིག་བྱས་རེད། ཚོགས་བཀྲམ་ཡ་རེད་ད་རེས། ང་ཚོ་གུར་གཉིས་གྲ་སྒྲིག་བྱས་རེད། གུར་གཅིག་འདི་བྱས། གུར་གཅིག་དཀར་པོ་རེད། རླུང་གུར་ག་རླུང་གུར་གཅིག་ཨ་ལེ་ནི་རླུང་གུར་འདི་བ་དེ་དང་རླུང་གུར་གཅིག་དེ། རླུང་གུར་གཅིག་དེ་རེད། ནི་ད་ད་རིང་ཉིན་མོ་ལགས་སེ། བསྔོ་ག་རེ་ཟ་གནང་རོགས་གནང་ལ་ཞུ་ཡ་ཡིན་ར། ད་ཁྱེད་ངན་དུ་ཟེར་རོ། ཨ་ནི་ཁོང་ཚོའི་ཆེད་དུ་ར་ཨ་ནི་སྨོན་ལམ་དང་ཨིན་དྲ་གསང་རོགས་གནང་ལ་ནི་འབོད་སྐུལ་ཞུ་ཡ་ཡིན་ཨོམ་ཙི་ལགས། ལགས་སོ་ཐུགས་རྗེ་གནང་། ད་རྣམ་པ་ཚང་མ་ཞལ་འདོན་བྲེ་ཕེ་ས་ཕེ་རེ་གནང་། ཕ་གི་གྲ་སྒྲིག་ཡོད་རེད། ལགས་སོ། ལགས་སོ་ལགས་སོ། པུ་རི་འདུག་པུ་རི་པུ་རི། ཆོ་ལེ། སི་པན། ཇ་བེ་ཇ་འདུག་ཇ་བེ་ཇ་མངར་མོ། ཨོམ་ཙི་ལགས་དེ་དང་ཤོས། ད་ཞེ་ཤ་དེ་ཁ་ཏོ་ཞེ་ཤ། ད་ཇུས་ཇུས་ཇུས་བཀྲམ་གི་འདུག་ཇུས་རེལ་ཇུས། ཞོགས་བྷི་རེག་ཕ་སི་ཊི་འདི་ནེག་སི་ཊི་ལ་བྱ། དེ་ནས་ས་མོ་ས། དེ་ནས་ཆུ། ད་དེ་ཡང་ད་ཇུས་བཀྲམ་འདུག་བྱ། གནམ་ད་ལྟ་ཚ་བ་ཡོད། མ་ཚ་བ་རེད། ཇུས་བཀྲམ་གི་འདུག་ཇུས་ཇུས་རེལ་ཇུས། ཇུས། འདི་ལ་མི་ཁ་ཤས་བསྡད་ཤག་ཨ་ནི་འདི་བཞིན་དུ། དེ་ལ་ཐབ་རེ་ལ་ཨ་ཞེས་དུ་རོགས་པ་བྱེད་དེ་ཤག་འདི། ད་དེ་རིང་ཚེས་པ་15་གི་ཚོགས་བཏང་དགོས་རེད། རྣམ་པ་ཚོ་གཟིགས་དང་། ད་ཚོགས་འདི་འདྲ་ཡོད་འདུག་སྣ་ཁ་འདྲ་མིན་སྣ་ཚོགས་འདུག་ཚོགས་ནང་། དུས་ཚོད་སློབ་གྲྭ་གར་བཅུག་ཡོད། ཤ་ཏོ་ལགས་གར་བཅུག་ཡོད། ཨམ་ཆི་ལགས་ག་རེ་གནང་གི་ཡོད། ད་མ་ཎི་བགྲངས་ནས་བསྡད་ཡོད། རླུང་འཁོར་དེ་ཡར་སྐམ། ཡ། པཱ་ལགས་དམ་ལ་ཚང་མ་མ་ཎི་བགྲངས་ཏེ་བཞག་ཨ་མ་འོ་ན་ཨེ་འདུག་ཟིག་ས་ད་ཚོགས་བཀྲམ་ཡིན་པ། ང་རང་བི་ལོག་སི་ད་འགྲིག་ག་ཞིག་ར། ཚོགས་བཀྲམ་ཞིག་ཨ་མ་འོ་ན་དེ་འདྲ་ཐོན་སོང་། ཕའི་ནལ་ལི་ཚར་སོང་། ད་ཚོགས་ཚང་མ་བཀྲམ་ཚར་ཡོད། ད་ཡོད་ཁ་ལག་ད་རེད། ཁ་ལག་ག་རེ་ཡིན་མིན་རྣམ་པ་ཚོ་སྟོན་གྱི་ཡིན་བྱེད་གོ། ང་རང་ཚོ་ཁ་ལག་ཁ་ལག་ཞལ་ལག་ཞལ་ལག་ཀྲིང་མོ། འབྲས། ཨ་ལུ་དང་མ་ཊར་ལ་སོགས། འདི་དཱལ་འདུག་དཱལ། དཱལ་སྣ་ཁ་གཉིས་འདུག་འདི་ཆོ་ལེ་འདུག་ཆོ་ལེ། སི་པན་འདུག་སི་པན་འདུག་སི་པན་འདུག་སི་པན། འདི་ས་ལཱད། འདི། ཝའོ། ཆུ་འདུག་ཆུ། ད་དེ། ཌོ་ནཊ། ང་ཚོ་དེ་ཚོ་ཆགས། རེལ་ཇུས་བཀྲམས་སོང་། རེལ་ཇུས། ཚ་བ་འདི་གི་ལོང་ཚོ་མ་ཎི་བགྲང་ཡོང་འདོད་གོ་རེད་ར། ཨམ་ཆི་ད་ད་ནི་ཚེ་ཞོ་དེ་ཚ་བ་ཉི་མ་འདི་དེ། ཉི་ངོ་རྒྱབ་ལ་ཞལ་འདོན། ས་དེ་ཆར་སྐད་དེ་ནས་རེལ་སྐད་རེད། ད་དེ་ནས་རེད་ཊོ་པི་ཀ་ན་ད་ཆུ་སྐྱག་འདུག་ཆུ། ཆུ་སྐྱག་སོ་ཆུ་ཆུ། ཌོ་ནཊ་ཌོ་ནཊ་སྐྱག་འདུག་ཌོ་ནཊ། ཌོ་ནཊ་ཌོ་ནཊ། ཚོགས་གཙོ་པགས་གཙོ་བཏང་འདུག་པགས་གཙོ། ཌོ་ནཊ་ཁྲིད་མ་ཟད། ཚོགས་བཏང་འདུག་ཚོགས་ཚོགས། པགས་ཚོགས། ཨ་ཅག་སྐལ་བཟང་། ཇུས་དེ་ལྷག་བཞག་ཇུས་དེ། དེ་ཐབས་རེ་ལ་ཞིག་ཡིན། ལེན་པ་རེད། 5:30, 5:30 हो गए, ठीक है? ཨོ་ཁེ། དེ་ད་རེས་ལ་ས་དེ། ང་ད་ཐང་ཆད་སེ་ཇུས་ཆུ་འཐུང་རེད་ཇུས། དེ་མ་ནས་དེ་ད་ག་ལེ་ག་ལེ་ཨ་ནི་ཁ་ལག་ཡོད་རེད་ཞལ་ལག་དགོང་དག་ཞལ་ལག་ཇུས་ཇུས། རེལ་ཇུས་དྲང་པོ་འདུག་རེལ་ཇུས། རེལ་ཇུས་ཨ་ཆར་ཆར། ཨ་ནི་ད་རིང་ས་ག་ཟླ་བ་ད་ཚེས་པ་15་ཐ་མ་དེ་ཉིན་གུང་ཨེ་འདི་རུ་བྱས་ཡོད་ར། ཨ་ནི་ལགས་སེ། ཨ་ནི་ཚེས་པ་15་ས་ག་ཟླ་བ་ད་ང་ཚོ་གཞིས་ཆགས་དགེ་འཕེལ་གླིང་ལ་ཨ་ནི་ཁ་འདོན་དཔེ་མ་སྲིད་པའི་ཡག་པོ་ཆགས་ཟེར་ར། ཨ་ནི་ད་I hope ད་ག་ལོག་ང་ཚོ་གཞིས་ཆགས་ན་སྐྱོན་བར་ཆད་གནོད་པ་ག་རེ་ཡིན་ནའི་ཚང་མ་ཟློག་པར་རེ་བ་ཡོད་ནི་ཞེས་ར། འོ་དེ་དང་མཉམ་དུ་ཨ་ནི་ཞལ་ལག་དང་ཚང་མ་ཡག་པོ་དཔེ་བྱུང་སོང་། ཨ་ནི་བརྙན་ཐུང་ད་ད་ག་རང་མཚམས་བཞག་ཡ་ར། ཨ་ནི་མི་ཁ་ཤས་ཁ་ལ་ཨ་ནི་འོ་དེ་བརྙན་ཐུང་དེ་སླེབས་ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་དེ་ངས་དེ་ངས་བྱེད་གོ། ཨ་ནི་དེ་ད་མི་ལོག་འགྲོ་ད་དེ་ཐག་རིང་ནས་ང་འགྲོ་དེ། ཨ་ལ། ཐུག་པ་ཐུག་པ། ཐུག་པ། ཐུག་པ་རེད་ཐུག་པ། ཐུག་པ་ཐུག་པ། ཁྱོད་ཚོ་སྐྱོང་ཨེ་འདི་ཅིག་བྱེད་དང་ཁོ་བཅུག་པོ་དང་། དེ་ཐུག་པ་ཝའོ་དེ། ཨེམ་པ་རེད་ནས་ཐུག་པ་དང་པ་ནིར་དང་ཆུ་ར་ཚང་མ་ཡོད་དེ། ཝའོ་དེ། ཨ་འདི་སི་པན་ཡོད་རེད་སི་པན། ཨ་ནི་ཆབ་ཡོད་རེད། ད་ཞལ་ལག་གྲ་སྒྲིག་རེད། དགོང་དག་ག་ཤི། ཨ་ནི་ད་རིང་ཉིན་མོ་མཐའ་མ་ད་ཨེ་འདྲ་བྱས་ནས་ཀློ་སིང་བྱས་ཡིན། རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་ན་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། ད་སང་དང་ད་དེ་གུར་ཚང་མ་ཞིག་དེ་རེད། ད་དེ་ཚང་མ་ཞིག་དེ་རེད།